ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པར་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་བུཤ་མཆོག་གཤག་བཅོས་ལམ་ལྷོང་བྱུང་བར་དགའ་བསུའི་འཚམས་འཕྲིན་སྩལ་གནང་མཛད་པ་དང་། སྲིད་སྐྱོང་གི་མཛད་ཁུར་བཞེས་ཏེ་ལོ་2་འཁོར་བའི་དུས་ཚེས་དང་བསྟུན་མཆོད་འབུལ་སྨོན་ལམ་ཞིག་ཚུགས་པ། ལི་ཐང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་ཡོང་བའི་ཞུ་གཏུག་བྱ་མཁན་གྱི་མི་བཞི་སྔ་རྗེས་གློད་གྲོལ་བཏང་ཡོད་པ་དང་། བཙན་བྱོལ་ནང་གི་བོད་པའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གསུམ་པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཚུགས་བཞིན་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་སྲིད་འཛིན་ཇོརྗ་བུཤ་མཆོག་གི་དགོས་ངེས་ཀྱི་གཤག་བཅོས་ལམ་ལྷོང་བྱུང་བར་དགའ་བསུའི་འཚམས་འཕྲིན་སྩལ་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐུགས་འབྲེལ་ཧ་ཅང་ཉེ་པོ་ཡོད་པ་ཨ་མི་རི་ཀའི་སྲིད་འཛིན་ཇོརྗ་བུཤ་མཆོག་གཟའ་ཟླ་བའི་ཉིན་རྒྱུན་ལྡན་གྱི་སྐུ་གཟུགས་བརྟག་དཔྱད་གནང་སྐབས། ཁོང་གི་སྙིང་གི་ཁྲག་རྩའི་བརྒྱུད་ལམ་གལ་ཆེ་ཞིག་གང་འཚམ་འགག་ཟིན་ཡོད་པ་སྨན་པས་ཤེས་རྟོགས་བྱུང་སྟབས། ཛ་དྲག་གི་ཐོག་ནས་གཟའ་མིག་དམར་སྔ་དྲོ་ཁྲག་རྩ་བཤངས་པའི་གཤག་བཅོས་གནང་ཞིང་ལམ་ལྷོང་ལྡན་པ་བྱུང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་སྐུ་མཚམས་བཞུགས་ཡོད་པ་དང་། དེ་ནས་བསྩལ་བའི་གསུང་འཕྲིན་གྱི་ནང་། སྲིད་འཛིན་བུཤ་མཆོག་གི་གཤག་བཅོས་ལམ་ལྷོང་བྱུང་བར་ཐུགས་བདེ་པོ་བྱུང་ཞེས་དང་། སྐུ་ཁམས་མགྱོགས་མྱུར་དྭངས་སྐྱེད་ཡོང་བའི་སྨོན་འདུན་ཡོད་ཅེས་བཀའ་གནང་འདུག་སྲིད་འཛིན་བུཤ་མཆོག་དགུང་གྲངས་67་ལ་ཕེབས་ཡོད་པ་དང་། ཁོང་ནི་རྒྱུན་དུ་ལུས་རྩལ་གནང་མཁན་དང་སྐུ་གཟུགས་འཕྲོད་བཞེས་ཧ་ཅང་ཡག་པོ་གནང་མཁན་ཞིག་ཡིན་ཞིང་། དེ་སྔོན་དགོས་ངེས་ཀྱི་རྙོག་དྲ་དང་ཁྲག་ཤེད། གཅིན་སྙིའི་སྙུང་གཞི་སོགས་གང་ཡང་མེད་མཁན་ཞིག་ཡིན་འདུག་སྲིད་འཛིན་བུཤ་ཨ་མི་རི་ཀའི་སྲིད་འཛིན་ལོ་8་རིང་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོའི་ནང་ལོ་ལྟར་མཇལ་མྱོང་ཡོད་པར་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐབས་དངོས་སུ་བཅར་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྗེས་ལ་ཆེ་བསྟོད་ཆེན་པོ་ཞུས་ཡོད་པ་རེད། ཕྱི་ཟླ་8་པའི་ཚེས་8་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཀའ་བློན་ཁྲི་པའི་ལས་ཁུར་དམ་འབུལ་དང་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ལོ་2་ཧྲིལ་པོར་འཁོར་བ་དང་སྟབས་བསྟུན། བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་དུ་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་མཆོད་འབུལ་སྨོན་ལམ་ཞིག་ཚོགས་ཤིང་། སྐབས་དེར་སྲིད་སྐྱོང་མཆོག་གིས་བོད་ནང་རང་ལུས་མེར་སྲེག་གཏོང་དགོས་ཐུག་པའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་པ་དང་། བོད་མིའི་ཐོག་ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གི་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད་དང་ཆོས་དད་རང་དབང་མེད་པ་བཟོ་བའི་སྲིད་བྱུས་ལ་བརྟེན་ནས་བྱུང་བཞིན་པར་ངོས་འཛིན་གནང་གི་ཡོད་ཅེས་དང་། ཡང་སྲིད་སྐྱོང་མཆོག་གིས། ང་ཚོས་བོད་མི་ཞིག་ཡིན་པའི་ཆ་ནས་ཚབས་ཆེའི་ལས་འགུལ་འདི་རིགས་མ་སྤེལ་རོགས་གནང་ཞེས་དུས་རྟག་ཏུ་འབོད་སྐུལ་ཞུ་མུས་ལྟར། དེ་རིང་བསྐྱར་དུ་འབོད་སྐུལ་ཞུ་རྒྱུ་ཡིན། ནང་པ་ཞིག་ཡིན་པའི་ཆ་ནས་མཆོད་འབུལ་སྨོན་ལམ་འཚོགས་རྒྱུ་དང་། བོད་མི་ཞིག་ཡིན་པའི་ཆ་ནས་བོད་ནང་གི་བོད་མི་ཚོའི་མངོན་འདོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུ་དང་། བོད་མིའི་རང་དབང་བསྐྱར་གསོ་བྱེད་རྒྱུའི་རྩ་ཆེའི་ལས་འགན་ཞིག་ལ་ངོས་འཛིན་གྱིས་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན་ཅེས་གསུངས་འདུག་ཡང་ད་རེས་མཆོད་འབུལ་འདུ་འཛོམས་འདི་བྱས་པའི་རྒྱུ་མཚན་གཞན་ཞིག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སྐུ་མཚམས་བཞུགས་ཡོད་པ་དང་། ༸གོང་ས་མཆོག་གི་བཀའ་སློབ་ཕེབས་དོན་ལྟར། བོད་བསྟན་པ་ཆབ་སྲིད་ཀྱི་ཆེད་གཞན་དོན་གསོག་སྒྲུབ་གནང་རྒྱུ་དེ་ཡིན་པ་ཡང་གསུངས་འདུག ༸གོང་ས་མཆོག་སྐུ་མཚམས་བཞུགས་པའི་རིང་ལ་བོད་མི་སྤྱི་ཡོངས་ནས་སྒེར་ཐོག་ནས་དུས་ཚོད་བཏོན་བྱས། མ་ཎི་དང་ཤེས་རབ་སྙིང་པོ་དང་འཕགས་བསྟོད་གང་མང་བསགས་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། ཁོང་གིས་བཀའ་ཤག་སྐབས་14་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་ལངས་ཕྱོགས་བརྟན་པོ་ཡོད་པར་མ་ཟད། སྲིད་བྱུས་འདི་རྒྱུན་འཁྱོངས་གནང་རྒྱུའི་ཁས་ལེན་གནང་འདུག་རྒྱ་ནག་གི་རྒྱལ་ས་པེ་ཅིང་གི་འབྲེལ་ཡོད་ལས་ཁུངས་ཁག་ལ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་གློད་གྲོལ་གྱི་ཞུ་གཏུག་ཏུ་འགྲོ་མཁན་ཁམས་ཉག་ཆུའི་མི་སྐྱ་སོ་རང་བློ་རིག་དང་ལུག་རྫི་ཨ་བདེ། ལྡུམ་འཕྲིན་ལས། ལྷ་མོ་ཆོས་དྲུག་བཅས་སྔ་རྗེས་གློད་གྲོལ་ཐོབ་ཡོད་འདུག་རིན་པོ་ཆེ་རང་ཉིད་ཀྱི་སྲིང་མོ་ཡང་པེ་ཅིང་དུ་ཞུ་གཏུག་ཏུ་འགྲོ་མཁན་གྱི་ཁོངས་ཡོད་ཀྱང་འཇུ་བཟུང་བྱས་མེད་པ་རེད། རྒྱ་གར་ལྷོ་ཕྱོགས་སྒོ་མང་གྲྭ་ཚང་དུ་ཡོད་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཚ་བོ་དགེ་བཤེས་བློ་བཟང་ཡོན་ཏན་ལགས་ཀྱིས། ཁོང་ཚོ་མི་བཞི་པོ་དེ་རྒྱ་ནག་རྒྱལ་ས་པེ་ཅིང་དུ་ཕྱི་ཟླ་7་པའི་ཚེས་9་ཉིན་ཐོན་པ་དང་། ཕྱི་ཟླ་7་པའི་ཚེས་20་ཉིན་པེ་ཅིང་ནས་ཁྲིན་ཏུར་འབྱོར་སྐབས། ཉག་ཆུའི་ས་གནས་ཉེན་རྟོག་པས་ཁོང་ཚོ་འཇུ་བཟུང་གིས་གཟའ་འཁོར་གཉིས་ཙམ་རིང་འདྲི་རྩད་བཀག་ཉར་བྱས་འདུག་ཁོང་ཚོ་བཀག་ཉར་བྱས་པའི་རིང་ཉེས་རྡུང་སོགས་གང་ཡང་བཏང་མེད་ཀྱང་། ཁོང་ཚོར་སུས་བརྒྱུད་སྐུལ་བྱས་ཡོད་མེད་དང་འགྲོ་སོང་སུས་བཏང་མིན། པེ་ཅིང་ནས་ལས་ཁུངས་ཁག་ཏུ་སུས་ཁྲིད་མིན་སོགས་འདྲི་རྩད་ནན་པོ་བྱས་ཡོད་འདུག་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དང་ཕྱི་ལོ་2003་ལོར་སྲོག་ཐོག་བཏང་ཟིན་པ་ལོ་ན་28་ཡིན་པའི་བློ་བཟང་དོན་གྲུབ་ལགས་གཉིས་ལ་འབར་རྫས་གཏོར་བའི་ནག་ཉེས་བཀལ་ཏེ་རིན་པོ་ཆེ་ལ་ལོ་2་ཀྱི་དུས་འགྱངས་སྲོག་ཐོག་གམ་ཚེ་བཙོན་གྱི་ཉེས་ཆད་དང་བློ་བཟང་དོན་གྲུབ་ལ་སྲོག་ཐོག་གི་ཉེས་ཆད་བཀལ་ཡོད་པ་རེད། འོན་ཀྱང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་སྔ་རྗེས་སུ་རྒྱ་ནག་གཞུང་གིས་ཁོང་གི་ཐོག་བཀལ་བའི་ནག་ཉེས་ལ་ངོས་ལེན་རྩ་བ་ནས་གནང་མེད་པར་མ་ཟད། ཁོང་གི་ངོས་ནས་ཀྲུང་གོའི་རྒྱལ་ཁབ་ལ་གནོད་གཞིའི་ལས་དོན་གང་ཡང་བརྩམས་མྱོང་མེད་པ་བཙོན་ཁང་ནས་ཀྱང་གསུངས་ཡོད་པ་རེད། ངའི་ངོས་ནས་དྲང་ནས་ཏང་གི་སྲིད་ཇུས་དང་འགལ་ནས་ཟེར་ཀྲུང་གོའི་རྒྱལ་ཁབ་མ་ཁ་ས་དེ་ལས་ཀ་དུས་ནམ་ཡང་ལས་མེད། ཡ་མ་སྐྱིད་པོ་ཡི་ད་ཆོག་ཅིག་མ་ཉི་ཁ་ཡོང་འདྲ་ཐུ་མ་ཅིག་སེར་ཐུབ་ཟིག་གི་མི་ཚང་མས་གི་སྐད་ཅིག་སྐྱབས་འཇུག་གནང་རོགས་བྱེད་ཟེར་ར། ཉག་ཆུ་རྫོང་གི་ས་ཁུལ་མི་མང་གིས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེའི་ཐོག་བཀལ་བའི་འཇིགས་སྐུལ་དྲག་ཤུགས་ཀྱི་ནག་ཉེས་ཕྱིར་བསྡུ་ཡོང་ཐབས་ཀྱི་ཞུ་གཏུག་བྱེད་བཞིན་ཡོད་འདུག། བཙན་བྱོལ་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་རིགས་ལམ་འདུ་འཛོམས་ཐེངས་གསུམ་པ་དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་རུ་ཚུགས་བཞིན་ཡོད་འདུག་ཅིང་། རྡ་རམ་ས་ལ་ནས་ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཆེད་མངགས་ཕེབས་འབྱོར་བྱུང་འདུག། ཐེངས་འདིའི་རིགས་ལམ་འདུ་འཛོམས་ཀྱི་ནང་སྦེལ་ཀོབ་པའི་སློབ་ཁོངས་སུ་ཡོད་པའི་གཏན་འཇགས་དང་ཉིན་མོའི་སློབ་གྲྭ་ཁག་དང་། མོན་གྷོ་འདོད་རྒུ་གླིང་གི་སློབ་གྲྭ་བཅས་ཀྱི་སློབ་ཕྲུག་ཡོད་འདུག། ཕྲུ་གུ་གཉིས་རེས་བོད་ཀྱི་སྐད་ཡིག་དང་དེང་དུས་ཤེས་ཡོན་གནད་དོན་ཐོག་རིགས་ལམ་རྟགས་གསལ་གཏོང་རྒྱུ་ཡིན་པ། རིགས་ལམ་འདུ་འཛོམས་ལས་འགུལ་འདིའི་འགན་འཛིན་ཚེ་རིང་བསམ་གྲུབ་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རིགས་ལམ་གྱི་སྒོ་ནས་རྟགས་དང་གསལ་བ་བཀོད་དེ་སློབ་སྦྱོང་བྱེད་རྒྱུ་དེ་ནི། སློབ་ཕྲུག་གི་རིག་པའི་སྒོ་འབྱེད་པའི་ལྡེ་མིག་ལྟ་བུ་ཡིན་པ་བཀའ་གནང་བ་དང་། དེ་བརྒྱུད་ཤེས་ཡོན་གང་ཡིན་ཡང་བཟང་བ་དང་རྣམ་དཔྱོད་འཕེལ་བ། གོ་རྟོགས་ཟབ་པ་ཡོང་རྒྱུ་སོགས་ལ་དགོངས་ཏེ། སློབ་གྲྭ་ཁག་གི་ནང་རིགས་ལམ་སྒོ་ནས་སློབ་སྦྱོང་བྱེད་དགོས་པ་བཀའ་སློབ་རིན་པོ་ཆེ་ཡང་སེ་ཕེབས་པ་བཞིན། ད་ཆ་བོད་པའི་སློབ་གྲྭ་མང་ཆེ་བའི་ནང་རིགས་ལམ་སྦྱང་འགོ་བཙུགས་ཡོད་པ་རེད། གསར་འགྱུར་ཞུས་ཚར། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་། བདེ་བར་བཞུགས།